ཡ། ད་དེ་རིང་ང་ཚོ་ཉི་མ་གཉིས་པ་རེད་བ། ཉི་མ་གཉིས་པ་འདི་ཚིགས་བཅད་ཀྱི་སྡེབ་སྦྱོར་ད་ཚན་པ་བཞི་པ་ཅིག་སྒང་ལ་ཡར་འགྲོ། ཁ་སང་གསུམ་པ་ཅིག་བྲིས་ཚར་ཡིན་པ། ང་ཚོ་ཤོ་ལོ་ཀ་20བྲིས་ཚར་ཡིན། 30། དཔེ་ཡག་པོ། ད་བཞི་པ་ཅིག་སླེབས་འོང་དུས་20མ་གཏོགས་མ་བྱས་ནས་འགྲིག་རེད། ཉུང་མཐའ་ལ་20རེད་ད། རེད་བ། མ་རེད། ཨ་ཡ། ད་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྩོམ་ཅིག་ཤེས་དགོས་ཀྱི་ཡོད་ན། བྲིས་ན་མ་གཏོགས་ཁྱེད་རང་རྩོམ་བྲིས་ཤེས་མཁན་ཆགས་ཀྱི་ཁོ་རང་མ་རེད། དེ་དང་པོ་ནས་མཁྱེན་དགོས་རེད་བ། ང་ཚོ་སྐད་ཡིག་སྦྱང་དགོས་རེད་བ། ཨ་ནི་དགེ་རྒན་གྱི་ནག་པང་སྒང་ལ་ཡ། ག་ཚོད་མང་པོ་ག་ཚོད་མང་པོ་བྲིས། ག་ཚོད་མང་པོ་ག་ཚོད་མང་པོ་ཤེས་ཀྱི་ཡོད་པ་ཡིན་ན་ཡང་ཁྱེད་རང་གི་ལག་པ་འགུལ་སྐྱོད་མ་བཏང་བར་དུ་ཁྱེད་རང་གིས་དུས་ནམ་ཡང་རྩོམ་བྲིས་ཤེས་ཀྱི་མ་རེད། སོ་སོ་ལག་པ་འགུལ་སྐྱོད་བཏང་ནས་བྲིས་བསྡད་ད་དང་པོ་ནོར་གི་རེད། ནོར་ཡས་དེ་བཅོས་སུ་བྱེད། ཡ་བརྡབ་གི་རེད། བརྡབ་ན་ཡར་ལངས། དེ་འདྲས་དེ་འདྲས་བྱས་ནས་འགྲོ་བསྡད་ད། ཟླ་བ་ཁ་ཤས་ཀྱི་ནང་ལ་ཁྱེད་རང་རྩོམ་བྲིས་ཤེས་མཁན་ཆགས་ཡོད། ཁྱེད་རང་གི་ལག་པ་འགུལ་སྐྱོད་མ་བཏང་ནས་དགེ་རྒན་གྱིས་བཤད་ཡ་རྐྱང་རྐྱང་ཉན་ནས་རྐྱང་རྐྱང་བསྡད་པ་ཡིན་ན་ཁྱེད་རང་དུས་ནམ་ཡང་མི་ཚེ་གང་ཚང་ལ་ཁྱེད་རང་རྩོམ་བྲིས་ཤེས་ཀྱི་མ་རེད། ཁྱེད་རང་མཁྱེན་པ་གནང་། སོ་སོ་ལག་པ་འགུལ་སྐྱོད་བཏང་ན་ཨ་ནི་བྲིས་ཤེས་ཀྱི་རེད། མཁྱེན་སོང་། འོ་དེ་འདྲས་རེད། ང་ཚོ་སྤོ་ལོ་སྦྱང་དུས་ལ་ཡང་དགེ་རྒན་གྱི་ནག་པང་སྒང་ལ་ཡང་སྤོ་ལོ་རྩེད་སྟངས་བསླབས་ནས་སྤོ་ལོ་རྩེད་སྟངས་ཤེས་ཀྱི་རེད། ཤེས་ཀྱི་མ་རེད་བ། སོ་སོའི་རྐང་པའི་གི་གདོང་ལྕག་གཞུ་དགོས་འདུག་གཞུས་དང་ནི་ཤེས་འགྲོ་གི་རེད་བ། ཆུ་རྐྱལ་སྦྱང་དུས་ཙམ་པ་ལ་ཨ་ནི་སུ་མིང་བྱེད་སྟངས་ཨ་འདྲས་རེད་ཟེར་སྦྱངས་བསྡད་ནས་འགྲིག་གི་མ་རེད་བ། སོ་སོ་འདི་ན་མཆོང་དགོས་མི་འདུག་བྱས་ཙང་ལྟ་གྲུབ་དང་ལག་ལེན་གཉིས་ཀྱི་ནང་ལོགས་ནས་ལག་ལེན་གལ་ཆེ་ཤོས་རེད། མཁྱེན་སོང་། འོ་དེ་རེད། ད་མང་པོ་མ་བཤད། ཨ་ཡ། དེ་རིང་ང་ཚོ་ག་རེ་འགྲོ་གི་རེད་ཟེར་ན། ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བཞི་པ་ཅན་འགྲོ་གི་རེད། མཁྱེན་སོང་། འོ་ཡ། ད་དེ་རིང་ངས་སྐར་མ་5ཙམ་5ཙམ་10ཙམ་ཅིག་ངས་འགྲེལ་བཤད་ཞུས། ཨ་ནི་ཁྱེད་རང་ཚོ་ཕན་ཚུན་ནང་ཁུལ་ལ་འབྲེལ་བྱས་ཡོད་པ། འོ་ཡ། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བཞི་པ་ཅན། ད་གསུམ་པ་ཅན་དེ་ཁ་སང་བཀོད་ཚར་ཡིན་པ། གསུམ་པ་ཅན་དེ་འདྲའི་ཁྱེད་རང་ཚོ་ག་རེ་ག་རེ་འདྲ་བྲིས་ཡོད། གཅིག་གཉིས་ཤིག་ཀློག་ན། དང་པོ་བུ་གཅིག་གིས་ཀློག་ན་ར། Ladies first རེད། Boys first། བུ་མོ་ལ་གུས་ཞབས་ག་འདྲ་བྱེད། གཅིག་གིས་ཀློག་ན། ཡ། ཡ་ཁྱེད་རང་ཀློག་ཤོག་གལ་ཡོད་མ་རེད། ཀློག་ཤོག་གཅིག་ལབ་ན་ཁྱེད་རང་གཅིག་ལབ། མ་རེད། ང་རང་ཞུགས་ནས་ཁྱེད་རང་གསུངས། ལབ། གཅིག་གཅིག་རང་གཅིག་ལབ། བྱ་དང་བྱིའུ་འཕུར་བའི་སྐབས་གཤོག་པ་ལ་བརྟེན་ནས། དཔེ་ཡག་པོ་ལབ་ཤག་ར། ཧ་ལས་པ་བུ་གཅིག་བུ་གཅིག་ཐུགས་རྗེ་ཆེ། ཨོ་ཡ། ཡག་པོ་བྲིས་ཤག་ར། འོ་འདུག་སེ་བྱས་ནས་བྲིས་བསྡད་ར། ད་དེ་རིང་ཚན་པ་བཞི་པ་ཅན་དེ་ག་རེ་རེད་ཟེར་དུས། གཉིས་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 བཟོས་ནས་འགྲོ་ཡ་རེད་བ། ཨོ་ཁེ། ད་འགྲིག་འདུག་ཨོ་ཡ། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་བཞི་པ་ཅན། ད་འདི་ནང་ལ་ངས་དཔེ་ག་རེ་བཞག་ཡོད་རེད། ང་ཚོ་འཛིན་གྲྭའི་བུ་མོ་དེ་ཚོ་རྣམ་པ་མཛེས་ཤིང་སྤྱོད་པ་བཟང་བ། རེད་མ་རེད། བྱས་ཙང་། ཚན་པ་བཞི་པ་ཅན་ཡིན་པ་ཧ་གོ་འདུག་ཨ། ཚན་པ་བཞི་པ་ཅན་དེ་ག་འདྲས་སེ་བྲིས་ཡ་རེད་ལབ་ཡིན་ན་གཉིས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 ་བཟོས་འགྲོ་ཡ་རེད། བྱས་ཙང་ང་ཚོའི་འཛིན་གྲྭའི་བུ་མོ་དེ་ཚོ་རྣམ་པ་མཛེས་ཤིང་སྤྱོད་པ་བཟང་བ། ད་བུ་ལ་གུས་པ་ལབ་ནས་ལབ་ཐུབ་མི་འདུག་ང་ཚོའི་འཛིན་གྲྭའི་ཕོ་གསར་དེ་ཚོ་རྣམ་པ་མེད་ལ་སྤྱོད་པ་ངན་པ། དེ་མ་ཟེར་ན། མ་ལབ་རོགས། དེ་འདྲས་མ་ལབ། ང་ཚོའི་འཛིན་གྲྭའི་ཕོ་གསར་དེ་ཚོ་ནི། རྫིག་པོ་ཡོད། རྫིག་པོ། ཨོ་ཁེ། རྣམ་པ་རྫིག་ཅིང་། ཨ་ནི་སློབ་སྦྱོང་ཡག་པ། སློབ་སྦྱོང་ཡག་པ། ཡག་པ་ལ་ཅི་མ་ཤེས་ནས་ཁ་སང་ར། ཨོ་ཡ། ཨོ་དེ་རེད། ཨ་ནི་བྲིས་སྟངས་ཡང་གཞན་པ་ཅིག་འདི་འདྲ་བྲིས་ཡོད། སེམས་ཀྱི་སྐད་ཆ་བཤད་དགོས་བསམ་ཀྱང་འགྲམ་ལ་སླེབས་དུས་ཁ་ནས་མ་ཐོན། དེ་འདྲའི་ལས་སླ་པོ་མི་འདུག་སེམས་ཀྱི་སྐད་ཆ་གཉིས་གཉིས་འདུག་དང་། སེམས་ཀྱི་སྐད་ཆ་བཤད་དགོས་བསམ་ཀྱང་འགྲམ་ལ་སླེབས་དུས་ཁ་ནས་མ་ཐོན། དེ་ལས་སླ་པོ་མི་འདུག་ཨོ་ཁེ། ཁ་སང་སླེབས་དུས་མཛེས་མ་མཐོང་ཡང་དེ་རིང་སླེབས་སྐབས་ མིག་གིས་མ་མཐོང་། ར། འདྲེ་ཟེར་རོ་བྱས་ར། འོ་ཡ། སེམས་ཀྱི་སྐད་ཆ་བཤད་དགོས་བསམ་ཀྱང་འགྲམ་ལ་སླེབས་དུས་ཁ་ནས་མ་ཐོན། ཕ་མའི་བཀའ་དྲིན་འཇལ་དགོས་བསམ་ཀྱང་ལེ་ལོ་ཆེ་བས་ཨ་ནི་བཀའ་དྲིན་མ་འཇལ། དེ་ཏག་ཏག་ཡོང་གི་འདུག་མི་འདུག་རེད། རང་སྦྱོང་སྐབས་སུ་བྱེད་དགོས་བསམ་ཀྱང་། གཏི་མུག་དབང་གིས་གཉིད་ལ་ཤོར་སོང་། ལམ་སང་ལི་དོ། ཤི་ཤི་ཤི་ཤི། འཛིན་གྲྭའི་ནང་ལ་སློབ་ཕྲུག་ཕོ་མོ་དེང་དུས་ཤེས་ཡོན་སྦྱང་བརྩོན་གནང་གི། ཤི་ཤི་ཏག་ཏག་ལི་མི་འདུག་འདུག་དོ། ཡིད་བཞིན་ནོར་བུ་གང་སར་འཕོས་ནས་འཛམ་གླིང་ཡོངས་ལ་ཞི་བདེ་སྤེལ་སོང་། བསྐྲུན་སོང་། ལམ་སང་ལི་མི་འདུག་ཡིད་བཞིན་ནོར་བུ་གང་སར་ཕེབས་ནས་འཛམ་གླིང་ཡོངས་ལ་ཞི་བདེ་སྤེལ་སོང་། བོད་མི་རྣམ་པ་གངས་ཅན་བོད་ལ། གངས་ཅན་བོད་ལ་སྡོད་དབང་མེད་ཀྱང་། བོད་མིའི་བསོད་ནམས་སྔར་ལས་ཆེ་སོང་། འདྲ་འདྲ། བོད་ལ་ཡོད་པའི་བོད་མི་དེ་ཚོས་མཇལ་འདོད་ཡོད་ཀྱང་སྐལ་བ་མི་འདུག་དེ་ལམ་སང་ལམ་སང་ལིག་འདུག་འོ་དེ་འདྲས་བྱས་ནས་བྲིས་ཡ་ད་མཁྱེན་སོང་། འོ་ཡ། ད་དེ་ཐ་མ་དཔེ་གཞན་པ་ཅིག་འདིར་བཞག་བཞག་འདི་བྲིས་འདི་བྲིས་འདི་མང་ཙམ་བྲིས་ད་ལས་སླ་བོ་ཡོད། བུ་མོ་དེ་འདྲའི་མཐོང་གི་དང་ཁ་ཤས་ཁ་ཤས་རྣམ་པ་མཛེས་པོ་དེ་འདྲ། རྣམ་པ་མཐོང་དུས་སེམས་པ་ཤོར་ཡང་སྤྱོད་པ་མཐོང་དུས་ཞེན་པ་ལོག་སོང་། དེ་འདྲ་ཡོད་རེད་ར། ཁྱོད་ཚོ་འདི་ནང་ལ་ཡོད་མ་རེད། ཞེན་པ་དེ་འདྲ་ཡོད་རེད། འོ་ཡ། རྣམ་པ་མཐོང་དུས་སེམས་པ་ཤོར་ཡང་སྤྱོད་པ་མཐོང་དུས་ཞེན་པ་ལོག་སོང་། དེ་ཞི་བ་ཅན་ཆགས་ཡོད་མི་འདུག་ཨ་ཡ། བླ་མ་མཇལ་དུས་དད་པ་སྐྱེས་སོང་། མ་རེད། བླ་མ་མཇལ་དུས་དད་པ་སྐྱེས་སོང་། གསུང་ཆོས་ཉན་དུས་མིག་ཆུ་ཤོར་སོང་། ལས་སླ་བོ་ནས་འདི་འདྲ་བྱས་ནས། ནང་ནས་ཡོང་དུས་ཁ་སོ་རེད། ནང་ནས་ཡོང་དུས་ག་རེ་ལབ། ནང་ནས་ཡོང་དུས་ཕ་མ་དྲན་བྱུང་། སློབ་གྲྭར་སླེབས་དུས་དགའ་རོགས་དྲན་བྱུང་། ཁ་ཤས་དེ་འདྲ་ཡོད་རེད་བ། ནང་ལ་སླེབས་དུས་ཕ་མ་དྲན་བྱུང་། སློབ་གྲྭར་སླེབས་དུས་དགའ་རོགས་དྲན་བྱུང་། སྙིང་སྡུག་དྲན་བྱུང་རེད། རེད། འོ་དེ་འདྲ་ཡོང་གི་འདུག་མ་རེད། ད་གཞན་པ་དེ་འདྲ་མང་པོ་མ་ལབ་ར། འོ་ཡ། ད་ཕལ་ཆེར་ཕལ་ཆེར་འགྲིག་གི་རེད་ཡ། ཁྱེད་ཚོ་གི་ཨ་ནི་བརྗོད་གཞི་གཅིག་ལབ་དང་ངས་ཁ་ཤས་ཤིག་ལབ། ཨ་ནི་ང་ཚོ་བྲིས་ཡ། ག་རེ་ལབ་ལབ་པ། བག་ལེབ། ཨོ་ཁེ། སློབ་གྲྭ་གི་བག་ལེབ་ཞིམ་པོ་འདུག་ཞིམ་པོ་མི་འདུག་ཞིམ་པོ་འདུག་ཨ་ནི་ཞིམ་པོ་ཡོད་ན་འགྲིག་པ་རེད། སློབ་གྲྭས་གནང་བའི་བག་ལེབ་མཐོང་དུས་ཨ་མས་བཟོས་པའི་ཞལ་པག་དྲན་བྱུང་། ལས་སླ་བོ་མི་འདུག་སློབ་གྲྭས་གནང་བའི། ཁྱེད་ཚོ་ཀུ་རུ་བ་ཀུ་རུ་པ་གི་དེ་འདྲས་བྲིས་དགོས་རེད། ཆེན་པོ་ཆེན་པོ་དེ་འདྲས་རེད་ཡ་རེད་འདུག་དེ་ད་ཡོང་ཡ་མ་རེད་ཡོད་མ་རེད། སློབ་གྲྭས་གནང་བའི་བག་ལེབ་ཟ་དུས་ཨ་མས་བཟོས་པའི་ཞལ་པག་དྲན་བྱུང་། འདི་ལས་སླ་བོ་འདི། ང་ཚོའི་རོགས་པས་དགའ་རོགས་ཁྲིད་དུས་ཐག་རིང་ཡོད་པའི་སྙིང་སྡུག་དྲན་བྱུང་། ཁ་ཤས་ཀྱིས་རོགས་པ་ཁྲིད་འགྲོ་དུས་ཙམ་པ་ལ་ཐག་རིང་པོ་ཡོད་སྐད་དུ་དྲན་གྱི་ཡོད་ཟེར་བ་རེད། ཁྱེད་ཚོ་ད་ལྟ་ཕྱིན་གྱི་ར་ལ་ཚེ་ལས་ཡོད་པ། ཨ་ནི་ཧ་གོ་ར་རྗེས་ཧ་གོ་ར་མ་རེད། ཨ་ནི་ག་རེ་ག་ལ་ཁྲིད་ག་སེམས་པ་གང་ལ་ཁྲིད་ག་སེམས་པ་སྐྱོ་བའི་སྒང་ལ། ཨ་མོ་ཧོ་ཧོ། སེམས་པ་སྐྱོ་བའི་སྒང་ལ་ཁྲིད། ང་སེམས་པ་སྐྱོ་བའི་བྱེད་ལ་ཡོད་མ་ར་འདི་འདི་ཁག་པོ་དང་། ཡ་སེམས་པ་སྐྱོ་བའི་སྒང་ལ་ཅིག་ཁྲིད། ཨོ་མ་མ་མ། ཨོ་ཡ། སེམས་པ་སྐྱོ་བའི་སྒང་ལ་ཅིག་ཁྲིད་ན་ག་རེ་སྒང་ལ་སེམས་པ་སྐྱོ་གི་འདུག་ག་རེ་སྒང་ལ་སེམས་པ་སྐྱོ་གི་འདུག་ཨོ་ཁེ། ཨོ་ཁེ། ཨོ་ཁེ། རྒྱ་གར། རྒྱ་གར་སྐྱེས་ཀྱང་ཕ་ཡུལ་མ་མཐོང་། ག་ལེ་བསམ་དུས་སེམས་པ་སྐྱོ་སོང་། བོད་མི་ཡིན་ཡང་བོད་ལ་མ་སླེབས། དེ་ཏག་ཏག་གླེང་གི་འདུག་བོད་མི་ཡིན་ཡང་བོད་ལ་མ་སླེབས། མི་ཚེ་ཕྱེད་ཀ་རྒྱ་གར་རྫོགས་སོང་། དེ་ཤི་ཤི་ཏག་ཏག་གླེང་འདུག་འདི་གླེང་འདུག་ཨོ་ཁེ། ཨམ་ཅོག་ཆེ་ཡང་གོ་ཡ་མི་འདུག་དེང་སང་མི་འདི་ཚོ་མི་འདུག་པས། ཨམ་ཅོག་ཆེ་ཡང་གོ་ཡ་མི་འདུག་རེད་བ། ཨ་ནི་ག་ཚོད་མགོ་བོ་ཆེ་ཡང་ཀླད་པ་མི་འདུག་རེད། རེད། ཨོ་ཡ། དེ་ནས་ལབ་ཐུབ་ཡོད། འདི་ད་ག་སེ་ལབ་དགོས་རེད། ག་རེ་ག་རེ་ཡིན་ནའི་ལབ་དགོས་རེད་བ། ཨ་ནི་ག་རེ་ལབ། ཆུ་ཚོད་ལ། སོ། སོ། སྤྱང་པོ་ པོ་འདུག་གས། ཐོད་པ་སྒང་ལ། རེད། ད་ཡོད་ཀྱི་ཁན་ཊ་མི་ཊར་ལབ་ཡོད། ཨོ་ཡ་ཡ། ད་འགྲིག་རེད་ར། ཡ། ཆུ་ཚོད་སྒང་ལ་ལབ་རེད་བ། དུས་ཚོད་ཟེར་བ་རྩ་ཆེན་ཡིན་ཡང་གཞོན་སྐྱེས་རྣམ་པས་ཆུད་ཟོས་བཏང་གི་རེད་ལབ་མི་འདུག་དུས་ཚོད་ཟེར་བ་རྩ་ཆེན་ཡིན་ཡང་གཞོན་སྐྱེས་རྣམ་པས་ཆུད་ཟོས་བཏང་གི། དེ་འདྲའི་ལབ་ཆོག་གི་འདུག་བ། ཨ་ནི། བཙན་བྱོལ་བོད་མིའི་བསོད་ནམས་ཆེ་ཡང་བྱ་བ་ངན་པས་ཐོད་པ་བསྐམས་ཤག་རེད་བ། དེང་སང་དཔྲལ་པ་སྐམ་གི་འདུག་བ། དངོས་གནས་བྱས་ན་བསོད་ནམས་ཆེན་པོ་འགྲོ་རྒྱུ་ཡོད་རེད་དེ། དེང་སང་བྱ་བ་ངན་པ་ལ་ཞུགས་བྱས་ནས་ཐོད་པ་བསྐམས་ཤག་འོ་དེ་འདྲས་བཟོ་འདྲ་མ་རེད། ཨ་ནི་སྲོག་སྒང་ལ་ཁྱོད་ཅིག་ལབ་ས། སྲོག་སྒང་ལ་ལབ་ཆོག་ཆོག་རེད་བ། རང་སྲོག་དམར་པོ་རྩ་ཆེན་ཡིན་ཡང་གཞིས་ལུས་བོད་མིས་མཆོད་མེ་ཕུལ་སོང་ཟེར། ལས་སླ་མི་འདུག་རང་སྲོག་རྩ་ཆེན། རང་སྲོག་དམར་པོ་རྩ་ཆེན་ཡིན་ཡང་གཞིས་ལུས་བོད་མིས་མཆོད་མེ་ཕུལ་སོང་ཟེར། རང་ལུས་མེར་སྲེག་གནང་སོང་བ། འདི་རེད་བ། རང་སྲོག་དམར་པོ་རྩ་ཆེན་ཡིན་ཡང་གཞིས་ལུས་བོད་མིས་མཆོད་མེ་ཕུལ་སོང་ཟེར། ལས་སླ་པོ་འདུག་འོ་ཡ། དེ་འདྲའི་ཞིག་གི་འགྲིག་གི་རེད། ད་ཁྱེད་རང་ཚོ་གིས་དཔེར་ན་རྣམ་པ་མཐོང་དུས་སེམས་པ་ཤོར་ཡང་སྤྱོད་པ་མཐོང་དུས་ཞེན་པ་ལོག་སོང་། དང་པོ་མཐོང་དུས་སེམས་པ་ཤོར་ཡང་འགྲམ་ལ་བལྟས་ཚེ་ཨ་ནི་གཅིག་རེད་ཤག་འོ་ཡ་གཅིག་རེད་ཤག་ཟེར་དེ་ཡོད་རེད་བ། འོ་དེ་འདྲ་འདྲ་བོ་གང་མང་མང་ཞིག་བྲིས་ཡ་ཡིན་ད་རོ། ཨོ་ཁེ། ངས་ལབ་ཡོད། ད་ག་རང་མཚམས་བཞག་གི་ཡིན། ཁྱེད་རང་ཚོ་ད་ང་ཚོ་སྐར་མ་25འམ་30བྲིས་ཡ་ཡིན་ད། ལེས་དབུ་འཛུགས་གནང་རོགས།